This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2145 རབ་བྱུང་17པའི་ས་ཁྱི་ལོའི་བོད་ཟླ་3པའི་ཚེས་21དང་། ཕྱི་ལོ་2018ལོའི་ཟླ་5པའི་ཚེས་6རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་རྣམ་པ་ཚོར་ངོ་སྤྲོད་བྱེད་རྒྱུ། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་ཁག་གི་ཐོག་མར། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་འཕགས་བོད་འབྲེལ་མཐུད་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐོག་བོད་དོན་དང་འབྲེལ་བའི་གསུང་བཤད་གནང་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། བོད་མི་དང་བླངས་པ་ཁག་ཅིག་གིས་རང་འགུལ་གྱིས་འགྲོ་སོང་བཏང་སྟེ་རྒན་གསོ་ཁང་དུ་གསོས་དངུལ་སྦྱིན་གཏོང་གནང་བའི་གནས་ཚུལ་ཞིག་ཡོད། བོད་རིགས་གློག་བརྙན་སྒྲིག་བཟོ་བ་བསྟན་འཛིན་དཀོན་མཆོག་ལགས་ལ་སྤྱི་ལོ་2018ནས་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་སྒྲིག་སྦྱོར་ཡག་ཤོས་ཀྱི་བྱ་དགའི་གཟེངས་རྟགས་ཐོབ་ཡོད་པ། མཐར། གཉེན་སྒྲིག་རང་དབང་དང་བུ་མོ་ཚོའི་ཐོབ་ཐང་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐད། ཁྲིམས་ལུགས་ཉམས་ཞིབ་པ་ཞིག་ལ་བཅར་འདྲི་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་ཀྱི། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་འཕགས་བོད་འབྲེལ་མཐུད་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐོག་བོད་དོན་དང་འབྲེལ་བའི་གསུང་བཤད་གནང་ཡོད་ཁི། དེ་ཡང་འདི་ག་རླུང་འཕྲིན་ཁང་གི་རྡ་སའི་ས་གནས་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་གནས་ཚུལ་ནང་། སྤྱི་ཟླ་5པའི་ཚེས་5ནས་ཚེས་6ཉིན་ཉིན་གཉིས་རིང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་མན་ཌི་གྲོང་ཁྱེར་དུ་འཕགས་བོད་འབྲེལ་མཐུད་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཚོགས་ཡོད་པ་དང་། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་གཞོན་པ་ཨ་ཅར་ཡ་ཡེ་ཤེས་བསྟན་འཛིན་མཆོག་དང་སྤྱི་འཐུས་བསྟན་པ་ཡར་འཕེལ་རྣམ་གཉིས་མགྲོན་འབོད་གནང་བ་ལྟར་མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུ་དེའི་སྐོར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་མཆོག་གིས་ངོ་སྤྲོད་གནང་བར་གཞིགས་ན། འཕགས་བོད་འབྲེལ་མཐུད་ཚོགས་པ་དེ་བཞིན་རྒྱ་གར་རྒྱལ་ཡོངས་ཞབས་ཞུ་ཚོགས་པའི་དབུ་ཁྲིད་གཙོ་གྲས་སྐུ་ཞབས་ཀོ་མར་ལགས་ཀྱིས་1998ལོར་བཙུགས་ནས་ད་ལྟ་མི་ལོ་20འཁོར་བའི་དུས་དང་བསྟུན་ནས། འཕགས་བོད་འབྲེལ་མཐུད་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་འདི་སྐོང་ཚོགས་གནང་བ་དང་། ཐེངས་འདིའི་ཚོགས་ཆེན་སྟེང་རྒྱ་གར་གྱི་ས་གནས་20ཁག་ནས་མི་300བརྒལ་བ་མཉམ་ཞུགས་གནང་ཡོད་པ་དང་། ཚོགས་ཉིན་དང་པོར་བཏོན་པའི་གྲོས་གཞི་གཙོ་བོ་ཞིག་ནི། རྒྱ་ནག་ལ་གདོང་ལེན་བྱེད་སྟངས་དང་། རྒྱ་ནག་ཐད་ལ་སྲིད་ཇུས་འཛིན་སྟངས་སོགས་དང་འབྲེལ་ནས། རྒྱ་དཀར་ནག་གི་འབྲེལ་བ་དེ་བོད་རྒྱའི་དཀའ་རྙོག་སེལ་རྒྱུར་གནད་འགག་ཆེན་པོ་ཆགས་ཡོད་པའི་སྐོར་ལ་གྲོས་བསྡུར་གནང་ཡོད་ལུགས། སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་མཆོག་གིས་གསུངས་རྒྱུར། རྒྱ་གར་དང་རྒྱ་ནག་གཉིས་བར་ལ་ཡང་བཀའ་མོལ་འདི་ནི་གདོང་དང་གདོང་ཐུག་བྱས་སྐད་ཆ་བཤད་ཅིག་དང་། རྒྱ་གར་དང་རྒྱ་ནག་གཉིས་བར་ལ་ཡང་འདྲ་མཉམ་གྱི་སྐད་ཆ་བཤད་གོ་སྐབས་བྱུང་བ་ན་ནི་བོད་པའི་གནས་ཚུལ་འདི་ཞེ་དྲག་གི་ཨ་ནི་གླེང་ཐུབ་ཡ་དང་། རྒྱ་དཀར་ནག་གཉིས་བར་ལ་འབྲེལ་བ་སྡུག་པོ་བྱུང་བ་ན་ནི་བོད་པའི་གནས་ཚུལ་འདི་ཡང་ཡལ་འགྲོ་ཡ་སོགས་པ། རྒྱ་གར་དང་རྒྱ་ནག་གཉིས་གདོང་དང་གདོང་ཐུག་ནས་སྐད་ཆ་བཤད་དེ། རྒྱ་གར་དང་རྒྱ་ནག་གཉིས་འདྲ་མཉམ་གྱི་སྒོ་ནས་བྱུང་ན། ད་གཟོད་བོད་ཀྱི་གནད་དོན་དེ་གླེང་ཐུབ་པ་དང་། གལ་ཏེ་རྒྱ་གར་དང་རྒྱ་ནག་གི་འབྲེལ་བ་ཡག་པོ་མ་བྱུང་ཚེ། བོད་ཀྱི་གནད་དོན་དེ་ཡལ་འགྲོ་བའི་དེ་འདྲའི་གནད་འགག་ཡོད་ཅེས་དང་། དེ་མིན་ཡང་ངོ་སྤྲོད་ལྟར་ན། ས་གནས་སོ་སོར་ལོ་གཅིག་གི་ནང་ལས་འགུལ་གང་དང་གང་སྤེལ་ཡོད་པ་དང་། དེ་བཞིན་མ་འོངས་པར་བོད་དོན་གོ་རྟོགས་སྤེལ་བའི་གཞི་རྒྱ་ཆེ་བའི་ལས་འགུལ་རིགས་སྤེལ་ཕྱོགས་ཐད་གྲོས་བསྡུར་གནང་ཡོད་ཅིང་། དེ་བཞིན་ཡང་ཁོང་གིས། འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་མི་ཚང་མ་དང་བླངས་པ་ཤ་སྟག་ཡིན་ཞིང་། ཁོང་རྣམ་པ་ཚང་མ་བོད་དོན་ལ་རྒྱུས་མངའ་ཡོད་པ་ཤ་སྟག་ཡིན་སྟབས། རྒྱ་ཆེ་སའི་གནད་དོན་དང་གནད་འགག་རིགས་ངོ་སྤྲོད་བྱེད་རྒྱུ་ལས། ཆུང་ཙག་རིགས་ཁོང་ཚོས་ཧ་གོ་ཡོད་པ་རེད་ཅེས་ཁོང་གིས། དང་ཨ་ནི་ང་ཚོའི་ངོས་ནས་མང་པོ་ལ་ག་རེ་མཐུན་འགྱུར་བྱ་དགོས་འདུག་དེ་རིགས་འདི་བསམ་ཤེས་བྱེད་དགོས་རེད་མ་གཏོགས། བོད་པའི་གནད་དོན་ཤེས་ནས་སོ་སོས་དེ་དུས་ཚོད་བཏང་བྱས་སོ་སོས་འགྲོ་སོང་བཏང་བྱས་དེ་སླེབས་ཡོད་རེད། ཚང་མ་ལོ་དམིགས་བསལ་གྱི་ད་བོད་འདི་ཆེ་བོ་རེད། ཕ་གི་ཆེ་བོ་རེད། བོད་ལ་འདི་འདྲ་ཡ་གནས་སྟངས་ཆགས་ཡོད་རེད་ཅེས་ཞུ་དགོས་ཡ་ཁེ་ཚོ་ཞུ་བ་མ་རེད། ད་རྒྱ་ཆེ་སའི་གནས་ཚུལ་དང་དེ་འདྲ་བཤད་དགོས་ཀྱི་ཡོད་རེད་ཅེས་ཞུ་ཡིན་ནོ། འཕགས་བོད་འབྲེལ་མཐུད་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་གྱི་ཚོགས་ཉིན་གཉིས་པ་སྤྱི་ཚེས་6ཉིན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ལགས་ཚོགས་ཆེན་སྟེང་ཕེབས་རྒྱུ་ཡིན་པ་རེད། འཕགས་བོད་འབྲེལ་མཐུད་ཚོགས་པ་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ཞིག་ནི། བོད་ཀྱི་གནད་དོན་དང་རྒྱ་གར་གྱི་གནད་དོན་གཉིས་གཅིག་གཅིག་ལ་འབྲེལ་བ་ཆགས་ཡོད་པས། ཕན་ཚུན་གཅིག་ཕན་གཅིག་གྲོགས་ཡོང་ཆེད་ལ་བཙུགས་པ་ཞིག་ཡིན་ལུགས་འགྲེལ་བརྗོད་གནང་ཡོད་ཁི། ལྷོ་ཁ་ལི་ཧྥོ་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་དགེ་ལྡན་ཆོས་གླིང་གཉིས་ཀྱི་ཐུན་མོང་གི་གོ་སྒྲིག་འོག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཆེད་སྨོན་ལམ་མཆོད་འབུལ་དང་། དེ་མིན་ཨ་རིའི་གྲོས་ཚོགས་འཐུས་མི་ཞིག་དང་མཉམ་དུ་བོད་དོན་བགྲོ་གླེང་གི་ལས་རིམ་བཅས་དགེ་ལྡན་ཆོས་གླིང་དུ་འཚོགས་ཡོད་པ་རེད། དེ་ཡང་སྤྱི་ཟླ་5པའི་ཚེས་5ཉིན་ལྷོ་ཁ་ལི་ཧྥོ་ནི་ཡའི་གྲོང་ཁྱེར་ཝེ་སི་ཊི་མིན་སི་ཊར་དུ་ཆགས་པའི་དགེ་ལྡན་ཆོས་གླིང་དུ་ལྷོ་ཁ་ལི་ཧྥོ་ནི་ཡའི་བོད་རིགས་དང་དད་ལྡན་པ་མང་བོ་འཛོམས་ནས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཁྲིམས་མེད་ངོས་འཛིན་གནང་བའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་འཕྲལ་དུ་གློད་གྲོལ་ཡོང་ཐབས་དང་། དེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་སྨོན་ལམ་མཆོད་འབུལ་གྱི་ཚོགས་འདུ་ཞིག་གོ་སྒྲིག་གནང་འདུག། དེ་མིན་2015ལོར་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་དང་མཉམ་དུ་བོད་རང་སྐྱོང་ལྗོངས་སུ་གཟིགས་སྐོར་དུ་ཕེབས་མྱོང་བའི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨ་ལེ་ལོ་ཝེ་དལ་དང་མཉམ་དུ་བོད་དོན་བགྲོ་གླེང་གི་ལས་རིམ་ཞིག་ཀྱང་གོ་སྒྲིག་བྱས་ཡོད་ཁི། ཐེངས་འདིའི་ཚོགས་འདུའི་སྟེང་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ལོ་ཝེ་དལ་མཆོག་དང་། ཝེ་སི་ཊི་མིན་སི་ཊར་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་ཁྲ་ཏི་ཁྲ་ལགས། གྲོང་ཁྱེར་སྤྱི་ཁྱབ་ཟུར་པ་གར་ཌན་གྷི་རོ་ཝི་ལགས་དང་བོ་ངོ་ཡིན། དེ་བཞིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་བསྟན་འཛིན་རྡོ་རྗེ་སོགས་མཉམ་ཞུགས་གནང་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་མི་དང་བླངས་པ་ཁག་ཅིག་གིས་རང་འགུལ་གྱིས་འགྲོ་སོང་བཏང་སྟེ་རྒན་གསོ་ཁང་དུ་ཟས་དངུལ་སྦྱིན་པ་བཏང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། འདི་ག་བལ་ཡུལ་གྱི་རྒྱལ་ས་ཀ་ཏ་མན་ཌུ་ནང་གི་འཕགས་པ་ཤིང་ཀུན་གྱི་མཐའ་རུ་ཡོད་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བཙུགས་པའི་རྒན་གསོ་ཁང་དུ་གཏན་སྡོད་ཀྱི་ལོ་ལོན་རྒན་རྒོན་རྣམས་ལ་དུས་རྒྱུན་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མཐའ་རུ་ཟ་ཁང་དང་ཚོང་ཁང་འདྲ་གཉེར་མཁན་གྱི་བོད་རིགས་དུད་ཁྱིམ་ཁག་ཅིག་གིས་དང་བླངས་ཀྱིས་འགྲོ་སོང་བཏང་སྟེ་ཟ་མ་དང་སྐོམ་ཆུ་སོགས་ཉོས་ནས་རྒན་གསོ་ཁང་གི་ལོ་ལོན་རྒན་རྒོན་རྣམས་ལ་ཟ་མ་དང་དངུལ་སྦྱིན་བཏང་ཡོད་པ་དང་། སྐབས་དེར་སྦྱིན་བདག་ཚོས་བརྗོད་དོན་ལྟར་ན། སྤྱིར་ན་མི་སུ་འདྲ་ཞིག་ཡིན་ན་ཡང་ལོ་ལོན་པའི་དུས་སྐབས་ཤིག་རང་བཞིན་གྱིས་ཡོད་པས། དེ་ལ་གཡོལ་ཐབས་མེད་པ་དང་། ལྷག་པར་དུ་རྒན་གསོ་ཁང་གི་ལོ་ལོན་རྒན་རྒོན་རྣམས་དང་མཉམ་དུ་ཁ་བརྡ་རེ་བྱེད་ཞོར་དུ་ཁོང་ཚོར་ཟ་མ་ཞིག་སྤྲད་པ་དེ་ནི་ལས་ཀ་ཆེན་པོ་ཞིག་བསྒྲུབས་པ་མ་ཡིན་ཡང་། ཆེས་དགེ་བ་ཟེར་ན་འདྲ། ཡ་རབས་སྤྱོད་བཟང་ཟེར་ན་འདྲ། གང་ལྟར་ཁོང་ཚོའི་སེམས་པ་དགའ་དགའ་སྤྲོ་སྤྲོ་ཞིག་ཡོང་ན་བསམ་པ་ཡིན་ཅེས་བརྗོད་སོང་། དེའི་རྗེས་སུ་རྒན་གསོ་ཁང་གི་འགན་འཛིན་ལྷག་པ་ཚེ་རིང་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་བརྗོད་ན། ད་ད་ལྟ་ང་ཚོ་མི་45ཟེར། ལོ་ཆེ་ཤོས་དེ་95རེད། ཨ་ནི་ལོ་ཆུང་ཤོས་དེ་32རེད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། སྤྱིར་ན་རྒན་གསོ་ཁང་འདིར་སྡོད་ཁང་གི་ཤོང་ཚད་དེ་མི་གྲངས་50ཙམ་ཡིན་པ་དང་། ད་ལྟ་དངོས་སུ་ཡོད་པ་ལོ་ལོན་རྒན་རྒོན་ཕོ་མོ་གྲངས་45ཙམ་ཡོད་པ། ལོ་ན་ཆེ་བ་དེ་95དང་། ལོ་ན་ཆུང་བ་དེ་32རེད་ལ། དཀའ་ངལ་ཆེ་ཤོས་དེ་ནི་རྒན་རྒོན་རེ་ཟུང་གྲོངས་པའི་སྐབས་སུ་སྐུ་ཕུང་སྦྱིན་སྲེག་གཏོང་སར་འཁྱེར་ཡ་ལ་སོགས་པའི་སྐབས་སུ་དཀའ་ངལ་བྱུང་ཡོད་པ་དང་། དེར་མ་ཟད་རྒན་རྒོན་རྣམས་ནད་པར་གྱུར་པའི་སྐབས་སུ་འདིར་སྨན་ཁང་ཆེ་ས་རུ་བསྟེན་གཏུག་གི་སྐབས་སུ་ཉལ་ཁྲི་གློ་བུར་དུ་མ་རག་པ་དང་། སྨན་ཁང་ཆ་རྐྱེན་ཡག་པོ་ཡོད་ས་དེ་འདྲ་རུ་སྨན་བཅོས་བྱེད་དུ་འགྲོ་བྱེད་ཀྱི་དཔལ་འབྱོར་གྱི་མཐུན་རྐྱེན་མེད་པའི་དཀའ་ངལ་འདུག་མ་གཏོགས་གཞན་དཀའ་ངལ་ཆེན་པོ་མི་འདུག། སྤྱིར་རྒན་རྒོན་ཕལ་ཆེ་བ་ཡོང་ཁུངས་བོད་ནས་ཡོང་མཁན་ཡིན་པ་དང་། དེ་སྔ་རང་གི་འཚོ་བ་དང་སྤྱི་ཚོགས་ཞབས་ཞུ་བྱས་ནས་ཁྱིམ་བཟའ་ཚང་མ་འགྲིག་པ་དེ་འདྲར་ད་ལྟ་རྒན་རྒོན་ཆགས་པའི་སྐབས་སུ་སོ་སོའི་ལྟོ་རྒྱབ་ལ་འགུལ་སྐྱོད་མ་ཐུབ་པར་བརྟེན། འདིར་རྒན་གསོ་ཁང་དུ་འཛུལ་ནས་སྡོད་མཁན་དང་། ཡང་ཁག་ཅིག་སོ་སོར་བུ་ཕྲུག་ཡོད་ཀྱང་ཁྱིམ་གྱི་འཚོ་བའི་དཀའ་ངལ་ཆེ་དྲགས་ནས་ལོ་ལོན་རྒན་རྒོན་ལ་བདག་པོ་ཡག་པོ་རྒྱག་མ་ཐུབ་པ་དེ་འདྲ་ཡང་འདིར་ཡོང་ཡོད། འདིར་རྒན་གསོ་ཁང་དུ་འཛུལ་བ་ནས་བཟུང་སྡོད་གནས་དང་ཟ་མ། སྨན་རིན་དང་བཅས་འགྲོ་སོང་ཆ་ཚང་བོད་ཀྱི་བུད་མེད་ལྷན་ཚོགས་ནས་གཏོང་བཞིན་ཡོད་པ་དང་། དེ་མིན་དཔལ་འབྱོར་གྱི་རོགས་རམ་གནང་མཁན་སྦྱིན་བདག་ལྷག་བསམ་ཅན་དང་གཏོང་ཕོད་ཅན་དེ་འདྲས་རོགས་རམ་གནང་གི་ཡོད་སྐོར་སོགས་བརྗོད་སོང་། དེ་དང་ཆབས་ཅིག་ད་ལྟ་ལོ་ན་84ཡིན་པ་ཕ་ཡུལ་དིང་རི་ནས་ཡིན་པའི་ཕུར་བུ་དོན་གྲུབ་ལགས་ཀྱིས་བརྗོད་ན། ཁོ་ར་ཤེས་ལ་བྲོ་མི་ཐུབ་པ་ཡིན་མི་ཉུང་བ་ན་གནས་རྩ་ཆེན་པོ་ར་གནས་མཆོད་རྟེན་སོགས། གནས་རྩ་ཆེན་པོ་འདི་འདྲ་ཞིག་ཏུ་བསྡད་ནས་མཆོད་རྟེན་ལ་བསྐོར་བ་དང་མཉམ་དུ་མ་ཎི་འཁོར་ལོ་འདྲ་བསྐོར་ནས་བསྡད་ཡོད་པ་དང་། འདིར་ཟ་མ་དང་སྡོད་གནས་སོགས་མཐུན་རྐྱེན་ཧ་ཅང་ཡག་པོ་དང་ལས་བྱེད་རྣམས་ཀྱིས་ཧུར་ཐག་གིས་ལྟ་སྐྱོང་ཡག་པོ་གནང་གི་འདུག། ལོ་རྒས་དྲགས་པའི་དབང་གིས་རྐང་ལག་བདེ་ཐང་དེ་ཙམ་མི་འདུག་ཅེས་སོགས་བརྗོད་སོང་། དེ་ལྟར་ན་འདི་ག་བལ་ཡུལ་ནང་དེ་སྔ་ས་འགུལ་གྱི་གོད་ཆག་མ་བྱུང་བའི་སྔོན་ལ་ཉིན་ལྟར་འཛམ་གླིང་གི་ཡུལ་གྲུ་མང་བོ་ནས་གནས་སྐོར་དུ་ཡོང་མཁན་ཧ་ཅང་མང་བ་དང་། ལྷག་པར་དུ་རྒྱ་ནག་ནང་ནས་གནས་སྐོར་དུ་ཡོང་མཁན་ཕོན་ཆེན་པོ་ཡོད་པ་བཅས་ལ་བརྟེན་ནས་བོད་རིགས་ཚོང་ལས་གཉེར་མཁན་ཚོས་ཚོང་ཧ་ཅང་ཡག་པོ་བྱུང་ཡོད་འདུག་མོད། ས་འགུལ་བྱུང་བ་ནས་བཟུང་ལོ་རེར་གནས་སྐོར་དུ་ཡོང་མཁན་ཇེ་ཉུང་དུ་སོང་བ་མ་ཟད། རྒྱལ་ས་ཀ་ཏ་མན་ཌུ་ནང་གཞུང་ལམ་མང་བོ་ཞིག་རྩ་བཤིག་ཏུ་བཏང་ནས་བསྐྱར་གསོ་བྱེད་རྒྱུར་རྒྱུན་རིང་བོ་འགོར་བ་སོགས་ཀྱིས་ཁོར་ཡུག་ལ་འབག་བཙོག་ཆེ་བ་དང་ཐལ་རྡུལ་ཆེ་བ་སོགས་ཀྱི་རྐྱེན་པས་དེང་སྐབས་ཚོང་ལས་གཉེར་མཁན་ཚོར་ཡང་དཔལ་འབྱོར་འཚོལ་སྒྲུབ་ལ་ཡང་དཀའ་ཁག་ཆེ་རུ་སོང་ཡོད་པ། བོད་རིགས་ཟ་ཁང་དང་ཚོང་ཁང་གཉེར་མཁན་མང་ཆེ་བས་མང་ཚོགས་ཀྱི་ཁྲོད་དུ་གླེང་སློང་བྱེད་བཞིན་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་རྒྱུ། རྒྱ་ནག་གཞུང་གིས་མདོ་སྨད་མཚོ་སྔོན་ཁུལ་དུ་གཏེར་ལས་བཟོ་གྲྭ་ཁག་54་གི་སྒོ་རྒྱག་རྒྱུ་ཡིན་ལུགས་གསལ་བསྒྲགས་བྱས་ཡོད་གི། དེ་ཡང་ཟླ་5་པའི་ཚེས་3་ཉིན་རྒྱ་ནག་བོད་ཀྱི་དྲ་འཕྲིན་ཟེར་བས་སྤེལ་བའི་གནས་ཚུལ་ནང་། མཚོ་སྔོན་ཞིང་ཆེན་གྱི་རྨ་འབྲི་རྫ་གསུམ་གྱིས་གཙོས་ཆུ་གསོག་ས་ཁུལ་ཁག་ཏུ་ཞིང་ཆེན་དང་རང་སྐྱོང་ཁུལ། དེ་བཞིན་རྫོང་བཅས་ཀྱི་དེ་སྔ་ཆོག་མཆན་སྤྲད་ཟིན་པའི་གཏེར་ཁ་སྔོག་འདོན་གྱི་ལས་རིགས་54་སྒོ་རྒྱག་རྒྱུ་ཡིན་ལུགས་ཡོངས་བསྒྲགས་བྱས་ཡོད་གི། གནས་ཚུལ་ལྟར་ན། རྒྱ་ནག་གཞུང་གིས་མཚོ་སྔོན་ཁུལ་དུ་དེ་སྔ་ནས་གཏེར་ལས་སྔོག་འདོན་སོགས་བྱ་ཆོག་པའི་ལག་ཁྱེར་སྤྲད་པའི་གཏེར་ལས་བཟོ་གྲྭ་ཁག་56་ཡོད་པ་དང་། གཏེར་ལས་བཟོ་གྲྭ་དེ་དག་ལས་མདོ་ལ་རི་བོའི་གཏེར་ལས་བཟོ་གྲྭ་20་ཐམ་པ་དང་། གཙང་གསུམ་ཆུ་འགོའི་གཏེར་ལས་བཟོ་གྲྭ་29། ཚྭ་འདམ་ནགས་ཚལ་ཁུལ་གྱི་གཏེར་ལས་བཟོ་གྲྭ་གསུམ། དེ་བཞིན་རྒྱ་ནག་གཞུང་གིས་དབྱེ་བའི་ཁུལ་དང་རྫོང་རིམ་པ་ཟེར་བ་ནས་ལག་ཁྱེར་སྤྲད་པའི་གཏེར་ལས་བཟོ་གྲྭ་ཁག་གསུམ་བཅས་ཁྱོན་གཏེར་ལས་བཟོ་གྲྭ་54་གི་སྒོ་རྒྱག་རྒྱུ་ཡིན་པའི་སྐོར་བཀོད་ཡོད་གི། ལོ་ཁ་ཤས་ཀྱི་གོང་ནས་བཟུང་རྒྱ་ནག་གཞུང་གིས་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ལ་ཤུགས་སྣོན་རྒྱག་དགོས་པའི་དྲིལ་བསྒྲགས་བྱས་ནས། གཏེར་ལས་བཟོ་གྲྭ་ཁག་ཉུང་དུ་གཏོང་རྒྱུ་དང་། ས་ཁུལ་མང་བོ་ཞིག་ལ་གཏེར་ལས་བཟོ་གྲྭ་མང་བོ་ཞིག་སྒོ་བརྒྱབ་ཡོད་ལུགས་ཕྱིར་བསྒྲགས་བྱེད་བཞིན་ཡོད་ན་ཡང་། དོན་དངོས་ཐོག་བོད་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་མང་བོ་ཞིག་མཉམ་དུ་བསྒྲིལ་ནས་ཤུགས་ཇེ་ཆེ་རུ་གཏོང་གི་ཡོད་པར། ཁོར་ཡུག་སྲུང་སྐྱོབ་ཚོགས་པ་ཁག་གིས་སྐྱོན་བརྗོད་གནང་གི་ཡོད་པ་རེད། ཨ་རི་དང་རྒྱ་ནག་གི་ཚོང་ལས་གྲོས་མོལ་སྐབས་བཏོན་པའི་ཕྱོགས་གཉིས་ཀའི་དགོས་འདུན་ལ་གཞིགས་ན། ཕལ་ཆེར་རང་སོ་སོའི་སྐད་ཆ་བཤད་པ་ཙམ་ཡིན་པས། མ་འོངས་པའི་ཉིན་ཤས་སུ་ཚོང་དམག་རྒྱག་རྒྱུའི་ཉེན་ཁ་ཇེ་ཆེར་འགྲོ་སྲིད་པར་གནད་དོན་དབྱེ་ཞིབ་པ་གིས་བརྗོད་ཡོད་གི། དེ་ཡང་ཨ་མེ་རི་ཀའི་ཚོང་ལས་སྐུ་ཚབ་ཚོགས་ཆུང་གི་སྐུ་ཚབ་ཚོ་རྒྱ་ནག་པེ་ཅིན་དུ་བསྐོངས་པའི་ཉིན་གཉིས་རིང་གི་ཨ་རི་དང་རྒྱ་ནག་གི་ཚོང་ལས་གྲོས་མོལ་ཚོགས་འདུ་མཇུག་བསྒྲིལ་ནས་ཕྱིར་རྒྱལ་ས་ཝ་ཤིན་ཐོན་དུ་འབྱོར་ཡོད་པ་དང་། གཟའ་མཇུག་ཏུ་སྲིད་འཛིན་ཁྲོམ་ཕུ་མཆོག་ལ་གྲོས་མོལ་གྱི་གནས་ཚུལ་སྙན་སེང་ཞུས་ནས་འབྱུང་འགྱུར་གྱི་ལས་རིམ་གོ་སྒྲིག་གནང་རྒྱུ་ཡིན་ཞིང་། ཕོ་བྲང་དཀར་པོས་སྤེལ་བའི་གསར་འགྱུར་ལ་གཞིགས་ན། ཨ་རི་དང་རྒྱ་ནག་གི་ཚོང་ལས་སྐུ་ཚབ་ཚོས་ཕྱོགས་གཉིས་ཀའི་དཔལ་འབྱོར་དོ་མཉམ་ཡོང་ཐབས་དང་། ཤེས་ཡོན་གྱི་སྒེར་དབང་ཐོབ་ཐང་སྲུང་སྐྱོབ། རྒྱ་ནག་གི་བཟོ་སྐྲུན་2025། དེ་བཞིན་ལག་རྩལ་གཡོ་ལེན་སོགས་གནད་དོན་གྱི་ཐད་གླེང་མོལ་བྱས་ཡོད་ལུགས་ལས། གྲོས་མོལ་ལ་གྲུབ་འབྲས་ཅི་ཞིག་ཐོན་ཡོད་མེད་ཐད་གསལ་བཤད་བྱས་མེད་པ་རེད། རྒྱ་ནག་གཞུང་འབྲེལ་གསར་འགྱུར་སྨྱན་བྱད་ཤིན་ཧྭ་གསར་ལས་ཁང་གི་གནས་ཚུལ་ནང་། ཕྱོགས་གཉིས་ཀས་གནད་དོན་རིགས་ཁ་ཤས་ཐད་མོས་མཐུན་བྱུང་ཡོད་མོད། འོན་ཀྱང་གནད་དོན་རིགས་འགའ་ཤས་ཐད་ན་ད་དུང་ཡང་འགལ་བ་ཆེན་པོ་ཡོད་ཅེས་བཀོད་ཡོད་པ་རེད། ཨ་མེ་རི་ཀའི་རིག་མཛོད་འཐབ་ཇུས་དང་རྒྱལ་སྤྱིའི་ཞིབ་འཇུག་ལྟེ་གནས་རྒྱ་ནག་ཞིབ་འཇུག་རྣམ་གྲངས་ཀྱི་འགན་འཛིན་སྐ་ཐི་ཁེ་ནེ་ཏྲ་ལགས་ཀྱིས་ཨ་རིའི་ཝ་ཤིན་ཊོན་བང་ཆེན་གྱི་བཅར་འདྲི་སྐབས། ཨ་རི་དང་རྒྱ་ནག་བར་གྱི་འགལ་བ་ཆེ་དྲགས་ནས་དེ་ལས་ཆེ་མི་རུང་བའི་ཚད་ལ་སླེབས་ཡོད་པ་དང་། ཨ་རིའི་ལངས་ཕྱོགས་ནི་རྒྱ་ནག་དེ་ངེས་པར་དུ་མིང་དོན་མཚུངས་པའི་ཁྲོམ་རའི་དཔལ་འབྱོར་ཅན་གྱི་རྒྱལ་ཁབ་ཅིག་ཏུ་བསྒྱུར་དགོས་པ་དང་། རྒྱ་ནག་གིས་མུ་མཐུད་ནས་རང་ཉིད་ཀྱི་རྒྱལ་ཁབ་མ་རྩ་རིང་ལུགས་ཀྱི་མ་དཔེ་དེ་སོར་འཇོག་བྱེད་འདོད་ཡོད་པ་མ་ཟད། ད་དུང་ཨ་རིས་རྒྱ་ནག་ལ་དགོས་དགོས་མཁོ་མཁོ་ཐམས་ཅད་མཁོ་སྤྲོད་བྱེད་དགོས་པའི་དགོས་འདུན་བཏོན་ཡོད་འདུག། ད་ལྟའི་གནད་དོན་ནི་གཅིག་གིས་གཅིག་ལ་ཧ་མ་གོ་བ་མིན་ལ། གཅིག་གིས་གཅིག་ལ་ཧ་གོ་བ་མང་དྲགས་པའི་གནད་དོན་ཡིན་ཞེས་བརྗོད་ཡོད་གི། ཨ་རིའི་བོད་སྲང་ལམ་ཉིན་རེའི་ཚགས་པར་གྱི་གནས་ཚུལ་ལྟར་ན། ཨ་རིའི་ཚོང་ལས་སྐུ་ཚབ་ཚོ་རྒྱ་ནག་ཏུ་མ་ཕེབས་གོང་། རྒྱ་ནག་ལ་དགོས་འདུན་དོན་ཚན་བརྒྱད་ཅན་གྱི་ཡིག་ཆ་ཞིག་སྤྲད་ཡོད་པ་དང་། དགོས་འདུན་ཡིག་ཆ་དེའི་ནང་། རྒྱ་ནག་གིས་2020་ལོའི་སྔོན་དུ་ཚོང་ལས་ཧེ་བག་ཨ་སྒོར་དུང་ཕྱུར་སྟོང་ཚོ་2་ཇེ་ཉུང་དུ་གཏོང་དགོས་པ་དང་། རྒྱ་ནག་གིས་ངེས་པར་དུ་རྒྱ་ནག་གི་བཟོ་སྐྲུན་2025་ཞེས་པའི་འཆར་གཞིའི་ཁྲོད་ཀྱི་ལས་རིགས་ལ་གཞུང་གི་མ་འོས་པའི་ཁ་གསབ་རིགས་མཚམས་འཇོག་དགོས་པ། ཨ་རིའི་ཤེས་ཡོན་སྒེར་བདག་ཐོབ་ཐང་དང་ཚོང་ལས་ཀྱི་གསང་བ་རྐུ་འཁྱེར་རིགས་ངེས་པར་དུ་མཚམས་འཇོག་དགོས་པ། དེ་བཞིན་དུ་ཨ་རིའི་ཞིང་ལས་ཐོན་རྫས་ལ་དམིགས་པའི་འཁོན་ལན་མི་སློག་རྒྱུ། ཨ་རིའི་རྒྱལ་ཁབ་བདེ་འཇགས་ལ་གཞིགས་ནས་རྒྱ་ནག་ནས་ཡོང་བའི་ལག་རྩལ་རིགས་ཁ་ཤས་བཀག་འགོག་བྱ་རྒྱུ་ཡིན་པ་སོགས་ཐེ་ཡོད་པ་རེད། རྒྱ་ནག་གི་སྐུ་ཚབ་ཚོས་གོམ་གང་མདུན་སྤོས་ཀྱིས་ཧེ་ནན་རང་དབང་ཉོ་ཚོང་ས་ཁུལ་གྱི་སྒོ་ཇེ་ཡངས་སུ་གཏོང་རྒྱུ་དང་། ཨ་རིའི་གློག་བརྙན་མང་ཙམ་ནང་འདྲེན་དང་། ཨ་རིའི་རླངས་འཁོར་གྱི་སྒོ་ཁྲལ་ཆག་ཡངས་སུ་གཏོང་རྒྱུ་ཡིན་པ་ཁས་བླངས་པ་དང་ཆབས་ཅིག་དགོས་འདུན་དོན་ཚན་དགུ་ཅན་གྱི་ཡིག་ཆ་ཞིག་ཨ་རིའི་སྐུ་ཚབ་ཚོར་ཕུལ་ནས་ཧ་ཅང་དྲང་བོ་གནང་རྒྱུ་བསྟན་ཡོད་པ་རེད། ཨ་རིའི་རིག་མཛོད་འཐབ་ཇུས་དང་ཞིབ་འཇུག་རྒྱལ་སྤྱིའི་ལྟེ་གནས་ཁང་གི་འགན་འཛིན་སྐ་ཊི་ཁེ་ནེ་ཏྲ་ལགས་ཀྱིས། ཨ་རི་ཚོང་དམག་ཏུ་ཞུགས་ཚར་ཡོད་དུས། ཐེངས་འདིའི་ཨ་རི་དང་རྒྱ་ནག་གི་ཚོང་ལས་གྲོས་མོལ་སྐབས་གྲུབ་འབྲས་ཅི་ཡང་ཐོན་མེད་སྟབས། མ་འོངས་པའི་གཟའ་ཁ་ཤས་སུ་ཚོང་དམག་རྒྱག་རྒྱུའི་ཉེན་ཁ་ཇེ་ཆེར་འགྲོ་སྲིད་པ་རེད་ཅེས་གསུངས་ཡོད་གི། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དམར་པོའི་རིང་ལུགས་ཀྱི་ལྟ་བ་སྟོན་པ་པོ་ཁ་རོ་མ་ཁི་སི་གི་ལྟ་གྲུབ་གོང་འཕེལ་གཏོང་བའི་གསུང་བཤད་གནང་ཡོད་ཅིང་། ཁ་རོ་མ་ཁི་སི་གི་འཁྲུངས་ཡུལ་འཇར་མན་རུ་དགའ་སྟོན་དང་ངོ་རྒོལ་དུས་མཉམ་དུ་བྱས་ཡོད་གི། ཁ་རོ་མ་ཁི་སི་གི་འཁྲུངས་ཡུལ་ནས་ལོ་ངོ་200་ཧྲིལ་བོ་འཁོར་བའི་དུས་སྟོན་སྲུང་བརྩིའི་ཆེད། རྒྱ་ནག་གཞུང་གིས་ཁ་རོ་མ་ཁི་སི་ཡི་སྐུ་འདྲ་ཁྲི་18་ཅན་ཞིག་ཕྱག་རྟགས་སུ་ཕུལ་ཡོད་པ་དེ་དབུ་འབྱེད་གནང་རྒྱུ་ཡིན་པ་དང་། ཡང་ངོ་རྒོལ་བ་ཚོས་ མ་ཁེ་སི་རིང་ལུགས་ཀྱི་མ་རྩ་དང་ས་བདག་གྲལ་རིམ་གྱི་རིང་ལུགས་ནས་སྤྱི་ཚོགས་རིང་ལུགས་སམ་དམར་པོའི་རིང་ལུགས་སུ་བསྒྱུར་དགོས་པའི་ལྟ་བའི་རྗེས་འབྲང་བ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་དབང་གཅིག་སྡུད་པ་སི་ཏཱ་ལིན་གྱིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་སྟེ་མི་མང་ཁྲི་ཚོ་བརྒལ་བར་སྡུག་སྦྱོང་མནར་གཅོད་བཏང་བའི་ལོ་རྒྱུས་ཡོད་པས་རྗེས་དྲན་ལ་ངོ་རྒོལ་གནང་གི་ཡོད་པ་རེད། གང་ལྟར་ཨུ་རུ་སུའི་སྲིད་དབང་གཅིག་སྡུད་པ་ལེ་ཉིན་དང་རྒྱ་ནག་གི་སྲིད་དབང་གཅིག་སྡུད་པ་མའོ་ཙེ་ཏུང་གཉིས་མ་ཁེ་སི་རིང་ལུགས་ཀྱི་རྗེས་སུ་འབྲངས་ཏེ་མ་རྩ་དང་ས་བདག་གྲལ་རིམ་གྱི་རིང་ལུགས་ནས་སྤྱི་ཚོགས་རིང་ལུགས་སམ་དམར་པོའི་རིང་ལུགས་བཙུགས་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་རིགས་གློག་བརྙན་བཟོ་སྒྲིག་པ་བསྟན་འཛིན་དཀོན་མཆོག་ལགས་སུ་སྤྱི་ལོ་2018ལོའི་རྒྱལ་ཁབ་རྒྱལ་ཡོངས་ཀྱི་གློག་བརྙན་སྒྲིག་སྦྱོར་ཡག་ཤོས་ཀྱི་བྱ་དགའ་ཐོབ་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་མན་གོ་སངས་རྒྱས་རྒྱ་མཚོ་ཡིས་ལྡི་ལི་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། སྤྱི་ཟླ་5པའི་ཚེས་3ཉིན་གྱི་ཕྱི་དྲོ་རྒྱ་གར་རྒྱལ་ས་ལྡི་ལི་རུ་སྐབས་65པའི་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་ཕུལ་བྱུང་གི་གཟེངས་རྟགས་འབུལ་བའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ཏུ་རྒྱ་གར་གྱི་སྲིད་འཛིན་དང་རྒྱ་གར་དབུས་ཆ་འཕྲིན་དང་རྒྱང་བསྒྲགས་ལྷན་ཁང་གི་བློན་ཆེན་སོགས་ཆེད་ཕེབས་གནང་སྟེ། སྤྱི་ལོ་2017ནས་18བར་གྱི་ཕུལ་དུ་བྱུང་བའི་གློག་བརྙན་གྱི་གཟེངས་རྟགས་རྣམ་གྲངས་70ཕུལ་ཡོད་པའི་གྲས་སུ། བོད་རིགས་བསྟན་འཛིན་དཀོན་མཆོག་ལགས་ལ་སྤྱི་ལོ་2018ལོའི་གློག་བརྙན་སྒྲིག་སྦྱོར་ཡག་ཤོས་ཀྱི་བྱ་དགའི་གཟེངས་རྟགས་ཕུལ་ཡོད་པ་རེད། ཐེངས་འདིར་བོད་རིགས་བསྟན་འཛིན་བརྩོན་འགྲུས་ལགས་སུ་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་གཟེངས་རྟགས་ཀྱི་བྱ་དགའ་ཕུལ་བ་འདི་ནི། བཙན་བྱོལ་བོད་རིགས་ཁྲོད་དུ་གློག་བརྙན་སྒྲིག་སྦྱོར་གྱི་ལས་དོན་ལ་ཕུལ་དུ་བྱུང་བའི་འབྲས་བུ་ཐོབ་པའི་གནས་ཚུལ་ཐེངས་དང་པོ་ཆགས་ཀྱི་ཡོད་པ་དང་། ཁོང་དང་ཁོང་གི་ལས་རོགས་རྒྱ་གར་བ་ཁག་ཅིག་གིས་ཧིན་རྡུ་ཆོས་ལུགས་ཀྱི་འདས་མཆོད་ལམ་ལུགས་ལྟར། སྤྱི་ཚོགས་ཀྱི་གནོན་ཤུགས་འོག་ཏུ་མི་མང་དཀྱུས་མ་ཚོར་འཕྲད་བཞིན་པའི་དཀའ་ངལ་སྐོར་གྱི་དངོས་བྱུང་གློག་བརྙན་འདས་མཆོད་ཞེས་པ་ཞིག་སྒྲིག་བཟོ་གནང་ཡོད་པ་རེད། དེ་ནས་བསྟན་འཛིན་དཀོན་མཆོག་ལགས་ཀྱིས་ད་ཐེངས་ཀྱི་གློག་བརྙན་གཟེངས་རྟགས་འདི་ཐོབ་དགོས་པའི་རྒྱུ་མཚན་དང་སྐབས་དེའི་རང་གི་མྱོང་ཚོར་སྐོར་བརྗོད་དོན། ཁ་སང་དགོང་དག་ད་ལྟ་National Film Awards་2018ཀྱི་ལོ་གི་ཁོང་ཚོའི་ལོ་65ཀྱི་གསོལ་རས་ཅིག་ཡོད་ར། འདི་ནང་ལོགས་ལ་ང་བྱས་ང་དང་སན་ཇིབ་མོང་ག་ང་གཉིས་ལ་Best Video Editing ལ་རག་རེད། Non Features ནང་ལོགས་ལ། གསོལ་རས་འདི་ག་ལབ་དགོས་རེད། ད་མ་གཞི་ཁོ་རང་ནས་འདི་ལ་རག་ཡ་ལས་སླ་པོ་མེད་པ་བྱས། གསོལ་རས་འདི་གལ་ཆེན་པོ་ཅིག་ར། ང་རང་ཡིན་ནའི་ག་ལབ་དགོས་རེད། ཚོར་བ་གལ་ཤུགས་ཆེན་པོ་ཞིག་དང་པོ་སླེབས་སོང་ར། ཆུང་ཆུང་ཞིག་ལ་མེད་ཡིན་པ་ཡིན་ནའི་ང་རང་ག་ལབ་དགོས་རེད། ད་བོད་རིགས་ག་བ་ད་ལུང་པ་སང་ག་བ་ཡོད་ནའི་ཕྱི་རྒྱལ་ལ་ཡོད་པ་ཡིན་ནའི་རེད། རྒྱ་གར་ལ་ཡིན་པ་ཡིན་ནའི་ང་རང་གྲོགས་པོ་རེད། ནང་མི་རེད། ཚང་མས་དགའ་བོ་བྱུང་། དེ་ནས་ཁོང་གི་དངོས་བྱུང་གློག་བརྙན་འདི་ཐོག་མའི་འཆར་གཞི་དང་ནང་དོན་གྱི་བརྒྱུད་རིམ། མཐའ་མའི་སྒྲིག་སྦྱོར་གྱི་ལས་དོན་ཇི་ལྟར་བསྒྲུབས་ཡོད་པའི་སྐོར་ལ། ད་ལྟ་དམིགས་བསལ་གྱི་ད་ལྟའི་སྒྲུང་འདྲ་བོ་ཕྱིན་པ་ཡིན་ན་ཁོ་ར་ག་རེ་གང་བྱུང་བ་མ་གཏོགས་ང་ཚོས་ཐོས་པ་འཁྲབ་ཁྲིད་བྱེད་ཐུབ་མ་ར། འདི་ལབ་དུས་ཙམ་པ་ལ་དུས་ཚོད་རྒྱུན་རིང་པོ་ཅིག་ལ་ཤུ་ཊིང་བྱས། ད་ག་ནང་བཞིན་ཨེ་ཌི་ཊིང་ད་ག་ནང་བཞིན་རིང་པོ་ཅིག་བྱེད་དགོས་ར། ཨ་ནི་འདི་ཚོ་ལབ་ཙམ་པ་ཡང་འདི་ག་ལ་ཚང་མ་མཉམ་རུབ་བྱས་ནས་སྒྲུང་ཆགས། ད་ཡང་ད་གཙོས་ད་ཌའི་རེག་ཊར་བྱས། ཨ་འདི་མཉམ་དུ་ད་ལྟ་ཀེམ་ར་མེན་པར་རྒྱག་དུས་ཙམ་པ་མོ་རང་གིས་ད་ག་ལ་སོ་སོ་འདོད་པ་ག་འདྲ་ཡོད་ན་བྱས། ཨ་འདི་ནང་བཞིན་ནི་ཨེ་ཌི་ཊིང་ཨེ་འདྲ་བྱས་བྱས། དེ་ཡང་བསྟན་འཛིན་དཀོན་མཆོག་ལགས་ནི་ཆུང་དུས་རྡ་སྟེང་བོད་ཁྱིམ་སློབ་གྲྭ་རུ་འཛུལ་ཞུགས་ཀྱིས་སློབ་སྦྱོང་བྱས་པ་དང་། དེ་ནས་ལྡི་ལིའི་གཙུག་ལག་སློབ་གྲྭ་ཆེན་མོའི་སྒྱུ་རྩལ་དང་ཚོང་ལས་སློབ་གླིང་དུ་སློབ་གཉེར་གནང་མྱོང་ཡོད་འདུག། འཛིན་གྲྭ་12སློབ་སྦྱོང་བྱས། ཨ་ནི་དེ་རྗེས་ལ་ཀོ་ལེཇ་ལ་མར་ཡོང་། ཨ་ནི་ཀོ་ལེཇ་བྱས། ཀོ་ལེཇ་བྱེད་ཀྱི་བྱེད་ཀྱི་མཉམ་པོ་མཉམ་རུ་ཨ་ནི་སོ་སོ་ཟུར་སྦྱོང་ནང་བཞིན་སོ་སོ་ཟུར་སྦྱང་ཡིན་པ། སོ་སོ་དབྱིངས་ལས་ཨེ་ཌི་ཊིང་བྱེད་དགོས་བསམ། ཨ་ནི་ཨེ་ཌི་ཊིང་བྱེད་ཀྱི་བྱེད་ཀྱི་བྱེད་ཀྱི། དེ་ནས་ཁོང་གིས་སྔོན་མར་BBCརྒྱལ་སྤྱིའི་གསར་ཁང་དང་རྒྱ་གར་NDTVབརྙན་འཕྲིན་ཁང་དུ་གློག་བརྙན་སྒྲིག་སྦྱོར་བ་ཞིག་ལྟར་དུ་ཕྱག་ལས་གནང་མྱོང་ཡོད་པར་མ་ཟད། རྒྱ་ནག་ནས་ཡིན་པའི་བུ་མོ་ཞེས་པའི་བོད་ཀྱི་གློག་བརྙན་ཞིག་ཀྱང་སྒྲིག་བཟོ་གནང་ཡོད་པ་དང་། ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་རུ་རང་ཉིད་སྒེར་གྱི་གློག་བརྙན་སྒྲིག་བཟོ་དང་འཕེལ་སྒྱུར། སྒྲིག་སྦྱོར་སོགས་ཀྱི་ཕྱག་ལས་སྣ་མང་ཞིག་གནང་གི་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། གཉེན་སྒྲིག་རང་དབང་དང་བུ་མོ་ཚོའི་ཐོབ་ཐང་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐད་ལ། ཁྲིམས་ལུགས་ཉམས་ཞིབ་པ་སྒྲོལ་མ་སྐྱབས་ལགས་སུ་རྡོ་རྗེ་མཚོས་བཅར་འདྲི་བྱས་པ་དང་བཅས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་དང་རྒྱ་ནག་ལ་སོགས་པའི་རྒྱལ་ཁབ་ཁག་གི་ཁྲིམས་ལུགས་ནང་གཉེན་སྒྲིག་བྱེད་དུས་ངེས་པར་དུ་ཕན་ཚུན་བར་རང་དབང་རང་འཐད་ཡིན་དགོས་པའི་གཏན་འབེབས་བྱས་ཡོད་པ་དང་། དེ་ནི་འགྲོ་བ་མིའི་ཐོབ་ཐང་གཞིར་བཞག་ཐོག་གཏན་འབེབས་བྱས་པ་ཞིག་ཡིན་པ་རེད། ཡིན་ནའང་ཉེ་སྔོན་བོད་ནང་གི་ས་ཆ་འགའ་ཤས་སུ་བུ་མོ་རྣམས་བཙན་དབང་ཐོག་མནའ་མར་སྐྱེལ་སྐབས་ཀྱི་བརྙན་ཐུང་འགའ་སྤྱི་ཚོགས་དྲ་ལམ་དུ་ཐོན་ཡོད་ཅིང་། དེ་དག་ལས་གཅིག་གི་ནང་དུ་བུ་མོ་གཞོན་ནུ་མ་ཞིག་མི་བཞི་ལྔ་ཞིག་གིས་བཙན་དབང་ཐོག་ཁྱིམ་ཚང་ཞིག་གི་སྒོ་ནང་ནས་ཕྱིར་དྲུད་ཡོང་བའི་སྐབས་སུ། བུ་མོ་དེས་ངུ་འབོད་དང་བཅས་ནུས་ཤུགས་གང་ཡོད་བཏོན་ནས་ཐར་ཐབས་བྱེད་བཞིན་པ་མཐོང་ཐུབ། བོད་ཀྱི་ཕྱི་ཕྱོགས་སུ་གནས་པའི་བོད་མི་མང་པོ་ཞིག་གིས་དེ་ནི་འགྲོ་བ་མིའི་ཐོབ་ཐང་དང་འགལ་བའི་གནས་ཚུལ་ཞིག་ཡིན་ལུགས་ཀྱི་སྐྱོན་བརྗོད་བྱེད་མཁན་ཡོད་པ་མ་ཟད། བུད་མེད་ལ་ལར་མིག་ཆུ་ཤོར་བའི་གནས་ཚུལ་ཡང་དངོས་སུ་མཐོང་བྱུང་། ཡིན་ནའང་བརྙན་ཐུང་དེའི་ནང་མི་ཁ་ཤས་ཤིག་གད་མོ་དགོད་བཞིན་པའང་ཚོར་བས། ས་ཁུལ་དེར་གནས་ཚུལ་དེ་རིགས་ཉུང་ཉུང་ཞིག་མ་ཡིན་པར་སྤྱིར་བཏང་བའམ་རྒྱུན་ལྡན་ཅན་ཞིག་ཏུ་གྱུར་ཡོད་པ་མིན་ནམ་བསམ་བྱུང་། ང་ཚོའི་བོད་པའི་ལུགས་སྲོལ་དུ་བུ་མོ་རྣམས་ཁྱིམ་ཚང་གཞན་དུ་མནའ་མར་སྐྱེལ་སྲོལ་ཡོད་ཅིང་། ལ་ལ་ན་ཚོད་མ་སྨིན་པའི་དུས་སུའང་མནའ་མར་སྐྱེལ་བའི་རིགས་བྱུང་གི་ཡོད། ཡང་བོད་ཀྱི་ས་ཁུལ་ཁག་ཅིག་ཏུ་བུ་མོ་མནའ་མར་སྐྱེལ་སྐབས་བུ་མོར་ནུ་རིན་ནམ་རྒྱུ་ནོར་ལེན་སྲོལ་ཡོད་པ་དང་། ཁྱིམ་ཚང་ལ་ལས་བུ་མོར་རིན་འབབ་ཏུ་སྒོར་མོ་ཁྲི་ཕྲག་མང་བོ་དགོས་པའི་ཆ་རྐྱེན་འདོན་པའི་གནས་ཚུལ་ཡང་ཡོད་པ་དང་། ཁྱིམ་ཚང་འགའ་རེ་གིས་རྒྱུ་ནོར་གྱི་ཆེད་དུ་བུ་མོར་འདོད་པ་མེད་བཞིན་དུ་ཁྱིམ་ཚང་འབྱོར་ཕྱུག་ཅན་དང་ཡང་ན་དབང་ཐང་ཅན་ཚོར་མནའ་མར་སྤྲོད་པའི་གནས་ཚུལ་ཡང་བྱུང་གི་ཡོད་པ་མཐོང་ཐོས་སུ་གྱུར་ཡོད། མནའ་མར་སྟེར་བ་ཞེས་བུ་མོ་ཚོ་རང་གི་ཁྱིམ་ཚང་དེའི་ཁྱིམ་ཚང་གཞན་ཞིག་ལ་སྟེར་བ་དེའི་ངོ་བོའི་ཆ་ནས་ཀྱང་མི་ཞིག་དངོས་པོ་ནང་བཞིན་སྤྲད་ཆོག་ཆོག་ཅིག་མིན་པའང་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་ཁྲིམས་ལུགས་ཁག་ལས་ཤེས་ཐུབ་པ་ཞིག་ཡིན། ནམ་རྒྱུན་ཕ་མ་མང་ཆེ་བས་རང་ཉིད་ཀྱི་བུ་དང་བུ་མོར་མི་ཚེའི་བདེ་སྐྱིད་ལྡན་པ་ཞིག་ཡོང་བའི་བསམ་བློ་དང་རེ་འདུན་ཡོད་ནའང་། བུ་ཕྲུག་གི་གཉེན་སྒྲིག་རང་དབང་བཙན་འཕྲོག་བྱེད་པ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་དང་འགལ་ཡོད་པ་མ་ཟད། རྒྱ་ནག་ལ་སོགས་རྒྱལ་ཁབ་ཁག་གི་ཁྲིམས་ལུགས་ལའང་འགལ་ཡོད་འདུག། སྔོན་མ་བོད་ནང་དུ་ཁྲིམས་རྩོད་པའི་ཕྱག་ལས་གནང་ཡོད་ཅིང་། ད་ལྟ་ཨ་རིའི་ནང་གནས་སྡོད་བྱས་པའི་རྒྱ་ནག་གི་ཁྲིམས་ལུགས་ཉམས་ཞིབ་པ་སྒྲོལ་མ་སྐྱབས་ལགས་ཀྱིས། བཙན་དབང་གིས་རང་ཉིད་ཀྱི་བུ་ཕྲུག་ལ་གཉེན་སྒྲིག་བྱེད་བཅུག་པ་ཡིན་ན། རྒྱ་ནག་གི་ཁྲིམས་ལུགས་དང་ཇི་ལྟར་འགལ་ཡོད་པའི་སྐོར་མཚམས་སྦྱོར་གནང་ཡོད། གནད་དོན་འདི་ཅང་གོ་གཉེན་སྒྲིག་གི་ཁྲིམས་ལ་དེ་ཉེས་ཁྲིམས་ངེས་པའི་བཀོད་འདོམས་ཡོད་གི་འདུག་ག། རེད། ད་གཉེན་སྒྲིག་གི་ཁྲིམས་ཀྱི་ནང་ནས་བལྟས་ན་དོན་ཚན་3་པ་ར་དོན་ཚན་2་པ་ར་དོན་ཚན་5་པ་དེ་ཚོ་གཉེན་སྒྲིག་གི་ཁྲིམས་དེ་གི་ནང་ནས་ཡང་དོན་ཚན་5་པ་གི་ནང་ནས་ད་ཅིག་གཉེན་སྒྲིག་ན་ཡིན་ན་མིན་ན་བུ་མོ་གཉིས་ཀ་རང་མོས་རང་འཐད་ཡིན་དགོས་ནོ། བཙན་པོ་སྒོ་ནས་ཇུས་གཏོགས་ཡེད་མི་ཆོག་ནོ། དེ་གི་གཏན་འཁེལ་བྱས་པ་ད་གང་མང་བཟོ་ནི་རེད། དེ་ནས་ཧ་ར་ཉེས་ཁྲིམས་གི་ནང་ནས་ཡིན་ན་ར་ཡང་བཙན་དྲག་གི་སྒོ་ནས་གཞན་གྱི་གཉེན་སྒྲིག་རང་དབང་ལ་ཐེ་གཏོགས་བྱས་པའི་ནག་ཉེས་དེ་དེ་མོ་ཟེར་བ་ནི་རེད། ད་ཚབས་ཆེ་ཆུང་བ་དེ་ད་དང་ཁྲིམས་གི་དེ་གི་སྟངས་འཛིན་ཡེད་གི་འགྲོ་ནི་རེད། ཡང་རྒྱ་ནག་གི་ཁྲིམས་ལུགས་ལས་མི་སུ་རུང་གིས་བུ་དང་བུ་མོ་བཙན་དབང་གིས་གཉེན་སྒྲིག་དང་ཡང་ན་གཉེན་འཐོར་བྱེད་བཅུག་པའི་རིགས་ལ་ཉེས་ཆད་གཅོད་ཕྱོགས་སྐོར་ཁོང་གིས་མུ་མཐུད་མཚམས་སྦྱོར་གནང་ཡོད། བཙན་པོ་ཡེ་ལ་སོང་གཉེན་སྒྲིག་ཡེད་གི་བཅུག་བཏང་ན། མིན་ན་སོང་གཉེན་འཐོར་ཡེད་གི་བཅུག་བཏང་ན། དེ་སོང་ཉེས་ཁྲིམས་གི་སོང་བདའ་འདེད་ཡེད་ལ། གལ་ཏེ་སོང་ཉེས་ཁྲིམས་གི་བདའ་འདེད་ཡེད་ལ་ད་བཏང་བའི་དེ་ཉེས་པ་རེད་ཟེར་དེ་ཐག་ཆོད་སོང་ན། ཉེས་ཁྲིམས་གི་དོན་ཚན་257གི་གཏན་འཁེལ་ལྟར་སོང་ན། ལོ་2་གི་མན་གི་བཙོན་འཇུག་གི་ཁྲིམས་ཐག་ཡོད་ཟེར་གོ། གལ་ཏེ་ཐེ་གཏོགས་ཡེད་ནོ་དེ་རྒྱུ་རྐྱེན་དང་ཉར་ལེན་ཡེད་ད་བཏང་བའི་གཉེན་སྒྲིག་ནང་གི་བུ་མོ་གང་རུང་དེ་ཤི་བ་དང་རང་ཤི་བརྒྱབ་པ་དང་དེ་ལ་སོགས་པ་གི་གནད་དོན་ཚབས་ཆེན་བྱུང་ན། དེ་རིགས་སུ་གྱུར་ར་ཡང་ལོ་2་གི་ཡན་ནས་ར་ལོ་7་གི་ནང་གི་དུས་བཅད་གི་བཙོན་འཇུག་གི་ཁྲིམས་ཐག་བཅད་ན་ཆོག་ཟེར་དེ་གི་གཏན་འཁེལ་ཡེད་ཡོད་གི། ཡང་བུ་མོ་ཚོ་བཙན་དབང་གི་ཐོག་ནས་མནའ་མར་བསྐྱལ་རྗེས། བུ་མོར་འདོད་མོས་མེད་པའི་གནས་སྟངས་འོག་ཁྱོ་གས་བཙན་ཤེད་ཀྱིས་ལོག་གཡེམ་བྱས་ཚེ། ཁྲིམས་ཐོག་ནས་བཙན་གཡེམ་གྱི་ནག་ཉེས་སུ་ངོས་འཛིན་གྱིས་ཁྲིམས་ཐག་གཅོད་ཀྱི་ཡོད་འདུག། དཔེ་འཇོག་རྒྱུ་ན་མོ་མི་ཐད་ལ་བཙན་པོ་ཡེ་ལ་གནས་ཚང་བསྐྱལ་བཏང་ཡང་ད་ཅི་མག་པ་གི་ཡང་བཙན་པོ་ཡེ་ལ་ཞི་མོ་ལོག་གཡེམ་ཡེད་ཀྱིན་འདྲ་མོ་དེ་རིགས་སུ་གྱུར་བ་ཡིན་ན་བཙན་གཡེམ་གི་ནག་ཉེས་གི་ནང་ར་ཐུག་འགྲོ་ནི་རེད། དཔེ་འཇོག་རྒྱུ་ན་བཙན་གཡེམ་ཡེད་བཏང་ན་ཉེས་ཁྲིམས་གི་དོན་ཚན་238་གི་ལྟར་ཡང་བཙན་གཡེམ་ཡེད་ན་ཡང་སོང་ལོ་3་གི་ཡན་དང་ལོ་10་གི་མན་གི་དུས་བཅད་གི་བཙོན་འཇུག་བྱ་ཆོག་ཟེར་གོ་ནོ་དེ་རེད། བཙན་གཡེམ་ཡེད་ནི་ཡིན་ཚེ་ཡང་དེ་གཞན་པ་སོང་རང་ཤི་རྒྱག་རྒྱུ་འདྲ་མོ་རྨས་སྐྱོན་ཚབས་ཆེན་བཟོས་བཏང་འདྲ་མོ་ཡིན་ན་སྲོག་ཁྲིམས་བར་དུ་བ་གི་དེ་གི་ཉེས་ཆད་བཅད་ན་ཆོག་ཟེར་དེ་གི་གཏན་འཁེལ་ཡེད་ཡོད་གི། དེ་མི་ཚད་ཀྱི་དོན་ཚན་260་ཐམ་པ་གི་ནང་ནས་ཁྱིམ་ཚང་གི་ཁྱིམ་མི་ལ་མནར་གཅོད་བྱས་ཡོད་ནག་ཉེས་ཟེར་གོ་ནོ་དེ་མོ་ནག་ཉེས་ཟེར་ར་བ་ནི་རེད། ད་དཔེ་འཇོག་ཡིན་ཕྱིར་ལེན་ན་ཞི་མོ་ཡིན་ན་མི་ཐད་ན་ཕ་མ་གཉིས་ཀྱི་བ་གི་དེ་རྡུང་རྡེག་ཡེད་ཀྱི་ནི་འདྲ་མོ་མནར་གཅོད་ཡེད་ཀྱི་ནི་འདྲ་མོ་དེ་ན་དེའི་རིགས་སུ་གྱུར་བ་ཡང་ལོ་2་གི་མན་གི་བཙོན་འཇུག་གི་ཁྲིམས་ཐག་བཅད་ན་ཆོག་ཟེར་དེ་མོ་གཏན་འཁེལ་ད་ཡོད་གི། ཡང་རྒྱ་ནག་གི་གཉེན་སྒྲིག་གི་ཁྲིམས་ལུགས་ནང་ཕོ་མོ་སུ་རུང་གཉེན་སྒྲིག་བྱེད་སྐབས་ངེས་པར་དུ་ཕོ་ལོ་22་དང་མོ་ལོ་20་ཡིན་དགོས་པའི་གཏན་འབེབས་བྱས་ཡོད་ཀྱང་། མི་རིགས་རང་སྐྱོང་སྲོལ་ཡིག་ཏུ་བོད་མི་ཚོས་ཕོ་ལོ་20་དང་མོ་ལོ་18་ཧྲིལ་བོ་ལོན་དགོས་པ་གཏན་འབེབས་བྱས་ཡོད་པ་དང་། ཡང་ལོ་ན་14་མན་གྱི་བུ་མོ་ཚོར་ལོག་གཡེམ་བྱས་ཚེ་བཙན་གཡེམ་གྱི་ནག་ཉེས་ཕོག་གི་ཡོད་པའི་སྐོར་ཁོང་གིས་མུ་མཐུད་མཚམས་སྦྱོར་གནང་དོན། 2015་གི་ལོ་ཉེས་ཁྲིམས་དེ་བཟོ་བཅོས་བརྒྱབ། ད་གཞོན་ནུ་མ་ལོག་གཡེམ་གི་ནག་ཉེས་ཟེར་གོ་ནོ་དེ་མོ་ནག་ཉེས་བཟོ་ནི་རེད། དེ་སོང་2015་གི་ལོ་བཙན་གཡེམ་གི་ནང་བཏང་དང་ཟེར། དེ་གི་ད་ལོ་14་མ་ལོན་པའི་གཞོན་ནུ་མ་སོང་ཡེ་ད་ཅི་གཞོན་ནུ་མ་ཐལ་ད་བཏང་སོང་ཡེ་ད་ཅི་ལོག་གཡེམ་ཡེད་ཀྱི་འདྲ་མོ་མིན་ན་སོང་ཡེ་ད་ཅི་གཉེན་སྒྲིག་ཡེད་གོ་ནོ་དེ་གི་ལོག་གཡེམ་ཡེད་དེ་མོ་དེ་ན་དེ་སོང་བཙན་གཡེམ་གི་ནག་ཉེས་བཏང་དང་ནི་རེད། དེ་གི་ན་བཙན་གཡེམ་གི་ཉེས་ཆད་ད་བཏང་དེ་གི་ངས་གོང་ནས་བཤད་ཟིན་པ་དེ་རེད། དེ་ཚང་མ་གི་མཉམ་འཇོག་དགོས་གི། དེ་གཉེན་སྒྲིག་གི་སྐབས་སུ་མཉམ་འཇོག་དགོས་ནོ་གཙོ་བོ་དེ་གཅིག་རེད། དེ་ནས་ལོ་ཚོད་གཅིག་རེད། དེ་ ནས་ཁྱིམ་ཚང་གི་ཅིག་བཙན་དྲག་གི་སྒོ་ནས་ཐེ་གཏོགས་ཡེད་མི་ཆོག་ནོ་དེའི་སྐོར་རེད། གཞན་ཡང་ཁྲིམས་ལ་གཏུག་སྐབས་སྒེར་གཏུག་དང་གཞུང་གཏུག་གཉིས་ཡོད་ཅིང་། བཙན་གཡེམ་དང་ཁྱིམ་ཚང་ནང་གི་གཏུམ་དྲག་བྱ་སྤྱོད་སོགས་བྱུང་ན་ཁྲིམས་གཏུག་བྱེད་སྟངས་སྐོར་རྒྱ་ནག་གི་ཁྲིམས་ལུགས་ཉམས་ཞིབ་པ་སྒྲོལ་མ་སྐྱབས་ལགས་ཀྱིས་ངོ་སྤྲོད་གནང་ཡོད། ད་ཁྲིམས་མ་གཏུག་ན་སྤྱིར་བཏང་ན་ཁྲིམས་འདི་ན་འགྱོ་སྟངས་གཉིས་ཡོད་ནི་རེད། གཞུང་གཏུག་ཟེར་ནི་ཟིག་ར་སྒེར་གཏུག་ཟེར་གོ་ནི་འདུག་ག་ཁྱིམ་ཚང་གི་མནར་གཅོད་ར་གོང་ནས་བཤད་ནོ་བཙན་དྲག་གི་སྒོ་ནས་སོང་བའི་གཉེན་སྒྲིག་རང་དབང་ཐེ་གཏོགས་ནི་འདིའི་རིགས་སྐྱེ་བ་གི་ནག་ཉེས་འདི་གི་སྒེར་གཏུག་ནི་རེད། སྒེར་གཏུག་ཧ་ར་སོང་ཁྲིམས་ཁང་གི་ནང་སོང་དེ་གི་ཨོ་ཁོ་ནི་གི་ཐེ་གཏོགས་བཏང་ཐལ། ཁོ་འདི་གི་མནར་གཅོད་བཏང་ཐལ་ཟེར་དེ་གི་ཁྲིམས་ཁང་ནང་སོང་གཏུག་ཡེད་བལྟས་ན་ཁྲིམས་ཁང་ད་ཡོང་བའི་ཚུར་ར་ཡོང་ངོས་ལེན་ཡེད་དེ་ཡིན་ལ་ནི། དེ་མ་ཡིན་ན་ཁྲིམས་ཁང་ཡོང་བའི་ཚུར་ར་ཡོང་བའི་ཨོ་ཁྱོད་དེ་གི་མནར་གཅོད་ཡེད་ཐལ་ཟེར་འདི་ནི་མ་རེད། རང་ནག་ཉེས་ད་མང་ཆེ་ཤོས་དེ་གཞུང་གཏུག་ཡིན་ནི། ནག་ཉེས་འདི་མོ་དེ་བྱུང་ཚར་ནོ་གཞུག་ནས་གཞུང་གི་སོང་དེ་སྤེལ་སྤྱད་ལས་གཞུང་གཏུག་ཡེད་ལས་དེ་ཁྱོད་འགན་ཁུར་དེ་ཡོད་ནི་རེད། དཔེ་འཇོག་རྒྱུ་ན་བཙན་གཡེམ་ལྟ་བུ་མཚོན་རྒྱུ་ན་མྱི་གཅིག་གིས་སོང་ཁྱོད་བཙན་གཡེམ་ཡེད་བཏང་ན་ད་སོང་སྤྱི་བདེ་ལས་ཁུངས་ནང་བཙན་གཡེམ་ཡེད་བཏང་ཐལ་ཟེར་ན་སྤྱི་བདེ་ལས་ཁུངས་གིས་ཤེས་སོང་ན་ད་ཅུང་ནོ་དེ་ཐེབས་པ་པོ་ཁོ་རང་ཐེབས་མ་ཐེབས་ན་ར་དེ་སྲིད་གཞུང་བ་སོང་ཡིན་ནག་ཉེས་དེ་བདའ་འདེད་ཡེད་ལས་རྩད་གཅོད་ལས། སུས་བཙན་གཡེམ་ཡེད་ཟིག་ནམ་བཙན་གཡེམ་ཡེད་ཟིག་དེ་བཙན་གཡེམ་ཡེད་ནོ་དེ་སྦྱོར་བ་བོ་དེ་ཆད་པ་གཅིག་གཅོད་དགོས་གི་ཟིག་དེ་གི་ཞིབ་དཔྱོད་ལས་ཁུངས་ནང་ཞིབ་བཤེར་བྱས། དེ་ནས་ཞིབ་དཔྱོད་ལས་ཁུངས་གི་ར་ཁྲིམས་ཁང་གི་ནང་གཞུང་གཏུག་ཡེད་ལས་ཁྲིམས་ཁང་གི་ར་དེ་ནག་ཉེས་སྦྱོར་བ་བོ་ཁྲིམས་ཐག་བཅད་ལས་བཙོན་འཇུག་ཡེད་རྒྱུ་དེ་སྲིད་འཛིན་ལས་ཁུངས་གི་འགན་ཁུར་ཡིན་ནི་རེད། ཡིན་ན་ཡང་འདི་མོ་དོན་དག་ཟིག་བྱུང་བཏང་ཐལ་ཟིག་གནོད་འཚེ་ཐེབས་པ་པོ་མི་སྣ་ཚོ་གནོད་འཚེ་ཐེབས་པ་པོ་འདི་གནས་ཚུལ་འདི་ལ་རྒྱུས་ལོན་ཡོད་ནོ་གི་གང་ཟག་སུ་དང་སུ་ཡིན་ན་ར་སོང་བས་སྤྱི་བདེ་ལས་ཁུངས་འདིའི་རིགས་སུ་སྐྱེ་བ་ནང་ཐེར་འདོན་ཡེད་རྒྱུ་ཡིན་འགན་ཡོད་ནི་རེད། ཡང་ཁོང་གིས་མུ་མཐུད་གསུངས་པ་ལྟར་ན། བཙན་གཡེམ་གྱི་གནས་ཚུལ་བྱུང་ཚེ་གང་མགྱོགས་ཉེན་རྟོག་པར་ཞུ་གཏུག་བྱས་པ་ཡིན་ན། DNA གིས་མཚོན་ནག་ཉེས་ཀྱི་དཔང་རྟགས་སོགས་ལག་སོན་བྱུང་སླ་བ་ཡིན་པའི་སྐོར་དང་། ཡང་གལ་ཏེ་གྱོད་དོན་དེ་རིགས་ཀྱི་ཁྲིམས་གཏུག་བརྒྱུད་རིམ་ཁྲོད་རང་ཉིད་ཀྱི་ཆེ་མཐོང་སྲུང་སྐྱོབ་ཆེད་མི་སྒེར་གྱི་གནས་ཚུལ་ཕྱིར་བསྒྲགས་བྱེད་འདོད་མེད་ན། འབྲེལ་ཡོད་ཚན་པས་དེར་རོགས་འདེགས་ཀྱིས་མི་སྒེར་གྱི་གསང་བའི་གནས་ཚུལ་དག་འགེབས་སྲུང་བྱེད་དགོས་པ་ཁྲིམས་ལུགས་ནང་བཀོད་ཡོད་པའང་འགྲེལ་བརྗོད་གནང་བྱུང་། རྒྱ་ནག་ནང་འབྲེལ་ཡོད་དག་གིས་ལོ་མང་རིང་སྙན་ཞུ་རིམ་པ་ཕུལ་མཐར། ཁྱིམ་ཚང་ནང་གི་གཏུམ་དྲག་བྱ་སྤྱོད་འགོག་པའི་ཁྲིམས་ལུགས་ཞེས་པ་དེ་གཏན་འབེབས་ཀྱིས་2017ལོའི་ཕྱི་ཟླ་3པ་ནས་དངོས་སུ་ལག་བསྟར་བྱེད་འགོ་བཙུགས་ཡོད་པ་དང་། དེ་བརྒྱུད་ནས་ཡང་བུད་མེད་ཚོས་རང་ཉིད་ཀྱི་ཐོབ་ཐང་སྲུང་སྐྱོབ་བྱེད་ཐབས་བཙལ་ཆོག་གི་ཡོད་པ་རེད། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་བཤད་ཀྱིས། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་འཕགས་བོད་འབྲེལ་མཐུད་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐོག་བོད་དོན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་མདོ་སྨད་མཚོ་སྔོན་ཁུལ་དུ་གཏེར་ལས་བཟོ་གྲྭ་ཁག་54གི་སྒོ་རྒྱག་རྒྱུ་ཡིན་པ་ཡོངས་སུ་གསལ་བསྒྲགས་བྱས་ཡོད་གི། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.